ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་གྷ་ལན་ཊི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་གྷ་ཛ་དམག་འཁྲུག་སྐོར་ལ་གྲོས་བསྡུར་གནང་སར་འབྱོར་ཡོད་པ་དང་། དེ་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་གི་སྐོར་ལ་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་སུ་ངོ་སྤྲོད་གནང་རོགས་ཞུ་གི་ཡིན། བསོད་ནམས་ལགས། ད་ལྟ་གྷ་ཛ་དམག་འཁྲུག་བྱུང་ནས་ད་ཟླ་བ་9་མ་ཟིན་ཙམ་ཅིག་འགྲོ་གི་འདུག་ད་ལྟའི་ཆ་ལ་ཅིག་ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་འཁྲུག་གི་གནས་སྟངས་གསལ་ཤོས་དེ་ག་འདྲ་ཆགས་འདུག། ཐོག་མ་དེ་ལ་ད་དམག་ནང་ལ་དམག་མི་བསྡུ་ཡས་ཀྱི་སྐོར་གྱི་གནས་ཚུལ་གསར་པ་ཞིག་འདུག་འདི་ག་རེ་རེད་ཟེར་ན། ཨི་ཟི་རལ་ནང་ནས་ཧ་སི་ཏི་ཟེར་ནས་ད་ཇིའུ་ཆོས་ལུགས་ཀྱི་ལྟ་བ་མཁྲེགས་པ་དེ་ཚོས་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ད་ཕན་དམག་ནང་ཞུགས་མི་དགོས་ཡ་གི་དམིགས་བསལ་གྱི་ཁྲིམས་ཅིག་འདུག་ད་འདི་ཨི་ཟི་རལ་གྱི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་དེ་རྩིས་མེད་བཏང་འདུག་སྤྱི་མོས་ཐོག་ནས་བྱུང་འདུག་དེ་འདྲ་ཡིན་དུས་སྐབས་སུ་ད་ཁྲིམས་ཐོག་ནས་ད་དེ་སྔོན་དམིགས་བསལ་བཏང་བའི་ཚོགས་སྡེ་ཞིག་ལ་ད་སྤྱི་དང་འདྲ་མཉམ་ཐོག་ནས་ད་དམག་ནང་ལ་ཞུགས་བདམས་ཆོག་གི་ཡོད་པ་ཞིག་དེ་འདྲའི་འགྱུར་བ་ཞིག་ཕྱིན་འདུག་ད་འདི་ཡིན་ན་ཨི་ཟི་རལ་གྱི་ད་ལྟའི་སྲིད་བློན་ནེ་ཐན་ཡ་ཧུ་གི་མནའ་འབྲེལ་གྱི་གཞུང་འདི་ལ་ཆབ་སྲིད་ཀྱི་ཐོག་ནས་འཁྲུག་ཆ་ལས་ཀྱི་གནས་ཚུལ་ཞིག་ཆགས་འདུག་གང་ཡིན་ཟེར་ན་མནའ་འབྲེལ་གཞུང་འདིའི་ནང་ལོགས་ལ་ཧ་སི་ཏི་ཟེར་ཡ་ད་ལྟ་བ་མཁྲེགས་པོ་འཛིན་མཁན་གྱི་ཇིའུ་ཆོས་ལུགས་ཀྱི་ཆབ་སྲིད་ཚོགས་པ་ཁག་གཉིས་ལས་འདི་ནང་ལ་འདུག་ཚོགས་པ་འདི་ནང་དེ་ག་ནང་བཞིན་ད་དམག་འཁྲུག་སྐོར་ལ་ཡིན་ན་མུ་མཐུད་ནས་ད་ཨི་ཟི་རལ་གྱི་གྷ་ཛ་ནང་ལ་རྒོལ་རྡུང་བཏང་གི་འདུག་གཟའ་མིག་དམར་བར་དུ་ཡིན་ན་གྷ་ཛ་བྱང་ཕྱོགས་དང་དེ་ག་ནང་བཞིན་གྷ་ཛ་དབུས་ཕྱོགས་ལ་སྐྱབས་བཅོལ་སྡོད་ས་ལ་རྒོལ་རྡུང་བཏང་ནས་མི་འདས་གྲོངས་ཕྱིན་འདུག་དེ་སྔོན་ལ་ད་གཟའ་ཉི་མ་དེ་བ་ལ་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་རོགས་རམ་ཚོགས་པ་གི་ད་ཁང་པ་ཅིག་ལ་རྒོལ་རྡུང་བཏང་ནས་མི་ཤི་རྨས་བྱུང་ཡོད་རེད། འདི་ནི་གཟའ་ཉི་མར་གྷ་ཛ་གྲོང་ཁྱེར་གྱི་བྱང་ཕྱོགས་ལ་རེད། བདེན་དཔང་བྱེད་མཁན་ཚོས་བཤད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་པ་ལི་སི་ཐན་སྐྱབས་བཅོལ་ཚན་པའི་རོགས་རམ་ལྟེ་གནས་ཁང་གི་ཕྱི་ལ་ཨི་ཟི་རལ་གྱིས་གནམ་ནས་གཏོར་རྒོལ་བཏང་ནས་ཉུང་མཐར་མི་བརྒྱད་འདས་གྲོངས་སོང་ཡོད་ཅེས་བརྗོད་འདུག་ཕ་ལེ་སི་ཐན་གྱི་ས་ཆའི་སྟེང་ལ་ཡོད་པའི་མི་ཆོས་དགེ་རྩའི་རོགས་རམ་ལྟེ་གནས་ཁང་ཞིག་གི་ཉེ་འགྲམ་ལ་མི་མང་པོ་བསད་པའི་དོན་རྐྱེན་བྱུང་བ་གཅིག་ཡིན་པ་དང་། གཞན་ཡང་ར་ཧྥ་གྲོང་ཁྱེར་གྱི་རྒྱ་གྲམ་དམར་པོའི་སྨན་ཁང་གི་མདུན་ལ་འབོམ་གཡུགས་ནས་ཉུང་མཐར་མི་25་བསད་ཡོད་པ་རེད། The scale of this shock was དེ་འདྲའི་ཧང་སངས་ཤིང་གོད་ཆག་ནི་ང་ཚོར་སྔར་བྱུང་མྱོང་མེད། སྟབས་མི་ལེགས་པའི་ཡ་ང་བའི་འགྲེལ་བཤད་ཞིག་ཞུས་ན། ང་ཚོས་ཕུང་པོའི་རྐང་ལག་ས་ཆ་གང་སར་འཐོར་བ་ཞིག་རྙེད་སོང་། རྗེས་སུ་ང་ཚོས་དེ་རུག་རུག་བཟོས་པ་ཡིན་ཅེས་བརྗོད་འདུག། In different areas, including within the compound, which we then later collected. ཨི་ཟི་རལ་གྱི་རྒྱལ་སྲུང་དམག་གིས་དུས་ཚོད་དེའི་རིང་ལ་གྷ་ཛ་ནང་ཧ་མ་སི་ཀྱི་དམག་གི་རྟེན་གཞི་ཞིག་གཏོར་རྒོལ་བཏང་པའི་བརྙན་ཐུང་ཞིག་བཏོན་ཡོད། ཨ་རིའི་རླུང་འཕྲིན་ཁང་གིས་བརྗོད་བྱ་དེ་རང་དབང་ཐོག་ནས་ར་སྤྲོད་བྱེད་ཐུབ་ཀྱི་མེད། ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གིས་སྔ་ལོའི་ཕྱི་ཟླ་10་པའི་ཚེས་7་ཉིན་མོར་རྩོད་པ་ལངས་པ་ནས་བཟུང་ཕ་ལེ་སི་ཐན་བ་37000་ལྷག་གི་སྲོག་ཤོར་སོང་ཅེས་བརྗོད་ཡོད། གཙོ་བོ་ནི་ནུབ་ཕྱོགས་ཀྱི་འཇིགས་སྐུལ་རིང་ལུགས་ཚོགས་སྡེར་ངོས་འཛིན་བྱས་པ། ཧ་མ་སི་ཀྱིས་ཨི་སི་རལ་ནང་གློ་བུར་དུ་ཧམ་འཛུལ་བྱས་ཏེ་མི་1200་ཙམ་བསད་པ་དང་། མི་250་བཙན་ཁྲིད་བྱས་པར་ཐུག་ཡོད། དེ་ནས་བཟུང་ཨི་སི་རལ་གྱིས་ཧ་མ་སི་ཚོགས་སྡེ་རྩ་མེད་བཟོ་རྒྱུ་ཁས་བླངས་ཡོད་པ་རེད། འོན་ཀྱང་མི་མང་གི་ཚེ་སྲོག་ཤོར་རྒྱུ་དང་ཕ་ལེ་སི་ཐན་གྱི་ས་ཆར་གཏོར་བཤིག་ཚབས་ཆེན་པོ་བཏང་དྲགས་པའི་རྐྱེན་གྱིས་རྒྱབ་སྐྱོར་ཆེ་ཤོས་བྱེད་མཁན་གྱིས་ཀྱང་རོགས་རམ་འཕྲལ་སེལ་རིང་བཀག་ཡོད་པས། ཨི་སི་རལ་གྱི་མི་ཚོགས་ཆེ་སར་འབོམ་གཡུག་སྲིད་པའི་འཇིགས་སྣང་ལངས་ཏེ། ཨ་མི་རི་ཀས་མཚོན་ཆ་དེ་གཏོང་རྒྱུ་དུས་ཚོད་འགྱངས་ཡོད་པ་རེད། བདུན་ཕྲག་སྔོན་མར་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་བརྙན་ཐུང་བརྒྱུད་ཡོངས་གྲགས་ཐོག་ཕོ་བྲང་དཀར་པོས་ཨི་སི་རལ་ལ་མཚོན་ཆ་བཀག་སོང་ཞེས་སྐྱོན་འཛུགས་བྱས་ཡོད། གཟའ་མཇུག་ཏུ་བློན་ཆེན་ལྷན་ཚོགས་ཐོག་ལ་ཁོང་གིས་མཚོན་ཆ་གཏོང་རྒྱུ་ཉུང་དུ་ཕྱིན་ཡོད་ཀྱང་། གཞི་རྩའི་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་ལ་འགྱུར་བ་ཕྱིན་མེད་ཅེས་བརྗོད་ཡོད། སྐུ་ཞབས་ནེ་ཐན་ཡ་ཧུ་ཡི་འགྲེལ་བརྗོད་དེ་ཐོན་ནས་ཕོ་བྲང་དཀར་པོར་ཧང་སངས་པོ་བྱུང་འདུག། Those comments were deeply disappointing. འགྲེལ་བརྗོད་དེ་ཚོ་གོ་དུས་བློ་མི་བདེ་བ་ཞེ་དྲག་བྱུང་ལ། ང་ཚོས་སྲིད་བློན་ནེ་ཐན་ཡ་ཧུ་ལ་རྒྱབ་སྐྱོར་ད་བར་དུ་བྱས་ཡོད་ལ། མུ་མཐུད་དུ་བྱེད་རྩིས་ཡོད་ཙང་། འགྲེལ་བརྗོད་དེ་ཚོས་བློ་འཚབ་བཟོས་སོང་ཅེས་གསུངས་འདུག། སྲིད་བློན་ནེ་ཐན་ཡ་ཧུ་ཡིས་དམག་འཁྲུག་སྐབས་བཙུགས་པའི་བློན་ཆེན་ལྷན་ཚོགས་དེ་མཁོ་བསྡུ་བྱས་ནས་བདུན་ཕྲག་གཅིག་ཙམ་ཕྱིན་ཡོད་པ་དང་། མང་ཚོགས་ཁྲོད་དུ་སྲིད་བློན་ནེ་ཐན་ཡ་ཧུ་ལས་གནས་ནས་ཕུད་དགོས་རྒྱུ་དང་། ཧ་མ་སི་ཀྱིས་བཙན་ཁྲིད་བྱས་པ་རྣམས་གློད་གྲོལ་གཏོང་དགོས་ཞེས་ངོ་རྒོལ་ལས་འགུལ་མུ་མཐུད་དུ་སྤེལ་ཡོད། དེའི་རིང་ཨི་ཟི་རལ་གྱིས་ལེ་པ་ནོན་གྱི་ས་མཚམས་བརྒྱུད་ལ་ཧ་མ་སི་ཀྱི་མཐུན་ཕྱོགས་ཁ་ཆེའི་ཚོགས་སྡེ་ཟེར་བར་དམིགས་ནས་དྲག་པོའི་ལས་འགུལ་མུ་མཐུད་བཞིན་ཡོད། ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་ཊ་གིས་ཨི་ཟི་རལ་གྱི་རྒྱལ་སྲུང་དམག་གིས་གྷ་ཛ་དང་ལེ་པ་ནོན་ད་དུང་ས་ཆ་ཁག་ཁ་ཤས་ལ་མུ་མཐུད་དུ་ལས་འགུལ་སྤེལ་རྒྱུ་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པ་དང་། གཟའ་ཉི་མ་ནས་བཟུང་ཝ་ཤིང་ཊོན་དུ་འབྱོར་ནས་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་ལ་མཇལ་འཕྲད་གནང་ཡོད་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་དང་ཕྱི་སྲིད་དྲུང་ཆེ་སོགས་འཛིན་སྐྱོང་གི་མི་སྣར་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། ཨ་ར་ཤ་ཨ་ར་བྷ་ས་ཏི་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ད་ལྟ་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཨ་མི་རི་ཁ་ལ་ཕེབས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཡུལ་དེ་གི་སྲིད་བློན་ནེ་ཐན་ཡ་ཧུ་མ་འོངས་པར་ཨ་མི་རི་ཁ་ལ་ཕེབས་ཡ་གི་འཆར་གཞི་དེ་འདྲ་ཡོད་ན། དབང་མོ་ལགས། དེ་འདྲ་རེད་ཤག་ད་རྒྱལ་སྲུང་བློན་ཆེན་དེ་རིང་ཝ་ཤིང་ཊོན་ལ་འདུག་སེ་ཕེབས་འདུག་ཁ་སང་ཡིན་ན་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ལ་མཇལ་འཕྲད་གནང་ཡོད་རེད། དེ་ག་ནང་བཞིན་ཡང་ཕྱི་ཟླ་7་པའི་ནང་ལ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་རྒྱུ་དང་། དེ་ག་ནང་བཞིན་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་ཐོག་ལ་ཁོ་རང་གིས་གཏམ་བཤད་གནང་ཡག་གི་འཆར་གཞི་འདུག་ད་གཏམ་བཤད་གནང་དུས་ག་འདྲས་ཅིག་གནང་གི་ཡོད་མེད་དང་། ཡང་གཏམ་བཤད་གནང་བའི་སྐབས་སུ་ཡང་ད་དམངས་གཙོ་ཚོགས་པ་ཕྱོགས་ནས་ཁག་ཅིག་གིས་ད་འདི་ནང་འཛུལ་ཞུགས་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་སྒང་ལ་ཡང་གནས་ཚུལ་ད་རྩོད་གཞི་འདྲ་བོ་ཚོད་དཔག་འདྲ་བོ་གནས་ཚུལ་མང་པོ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་ཡང་ད་ལྟ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རེད། རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་ཊི་རྣམ་པ་གཉིས་ཀ་ལོ་ལ་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་ད་ནག་ཉེས་བསགས་པ་ད་འཛིན་བཟུང་བཀག་རྒྱ་ཡོད་པའི་མི་ཞིག་ཆགས་བསྡད་ཡོད་རེད། ད་དམག་འཁྲུག་གི་གནས་ཚུལ་དེ་ཚོ་ཡིན་ན་མགོ་རྙོག་པོ་དང་ཡུན་རིང་པོ་ཞེ་དྲག་དང་ད་དེ་འདྲ་ཅིག་ཆགས་བསྡད་ཡོད་ཙང་གནས་ཚུལ་ད་རིམ་པ་ཕྱོགས་མང་པོ་ཅིག་ནས་ལྟ་ཡ་འདུག་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་། ད་ལྟ་མུ་མཐུད་ནས་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན།